ཆེས་ཐོག་མ་དེ་ལ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ཁའོ་ད་ཅིག་ད་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ཨ་ནི་ད་དེ་གི་མཉམ་དུ་ད་དེ་རིང་དེ་ད་སྤྱི་ལོ་2026ལོའི་ད་ཕྱི་ཟླ་5པའི་ཚེས་21ཉིན་ད་བརྙན་ཐུང་ནང་ལ་ཨ་ནི་སྐད་ཆ་བཤད་ཁའོ་ད་ཅིག་ད་གནད་དོན་དེ་ཨ་ནི་ག་རེ་སྐོར་ལ་ཅིག་ཆགས་ཡོད་འདུག་ལབ་ན། ད་དེ་ཡང་ད་ལྟ་ཟེར་ལ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་ཁའོ་ད་ཅིག་ད་དམག་གི་གནས་སྟངས་དེ་ཨ་ནི་ག་འདྲ་འདྲ་ལ་འགྲོ་གི་འདུག་ལབ་ན་དེའི་སྐོར་ལ་ཅིག་ཆགས་བསྡད་ཡོད་འདུག་ད་དེ་ཡང་ད་ལྟའི་ཆར་ང་ཚོ་ག་ཟེར་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་ཁའོ་ད་ཅིག་ད་དམག་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ད་ལྟ་ག་ཟེར་དེ་ད་ལྟ་ཁ་སང་དང་ངས་ད་ལྟ་བརྙན་ཐུང་གཉིས་གསུམ་ནང་ལ་ཨ་ནི་སྐད་ཆ་གལ་ཆེ་ཅིག་ག་རེ་ལབ་ཡིན་ལབ་ན། ད་དེ་ད་ལྟ་ཟེར་ལ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་ཁའོ་ད་ཅིག་དམག་འཁྲུག་ནང་ལ་ཡིན་ན་རེད། ཡང་མིན་ན་ཨ་ནི་དམིགས་སུ་བཀར་ཅིག་ཁའོ་ད་ཅིག་དམག་སའི་ནང་ལ་ཨ་ནི་ཁྱོན་ཡོངས་ནས་ཁའོ་ད་ཅིག་ཡུཀ་རེན་གྱི་དམག་མི་ལ་གང་ལྟར་བས་ད་ཅིག་རྒྱལ་ཁ་ཞིག་ཐོབ་ཀྱི་ཡོད་པ། ཡང་མིན་ན་ར་ཤི་ཡའི་དམག་མི་ལ་གང་ལྟར་བས་ད་ཅིག་ཕམ་ཁ་ཅིག་རག་གི་ཡོད། དེ་རེད་གང་ལྟར་ངས་སྐད་ཆ་ཅིག་བཤད་ཡིན་པ། ད་དེ་ཡང་རྡོག་རྡོག་བཤད་ན་ད་ད་ལྟ་ཟེར་ལ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་ཁའོ་ད་ཅིག་དམག་འཁྲུག་ནང་ལ་ནི་འགྱུར་བ་ལོགས་ཀ་ཞིག་སླེབས་ཀྱི་ཡོད་པ། ཡང་མིན་ན་ཏིས་ཁའོ་ད་ཅིག་ཁ་ཕྱོགས་གསར་བ་ཞིག་སླེབས་ཀྱི་ཡོད། དེ་རེད་གང་ལྟར་ངས་སྐད་ཆ་བཤད་ཡིན་པ། འདི་ཁ་ཕྱོགས་གསར་བ་ད་དེ་རྡོག་རྡོག་གང་ལྟར་ཡུཀ་རེན་གྱི་དམག་མི་ལ་གང་ལྟར་བས་ད་ཅིག་རྒྱལ་ཁ་ཞིག་ཐོབ་ཀྱི་ཡོད། ཡང་མིན་གང་ལྟར་ཁོང་ཚོ་ལ་བས་ད་ཅིག་ཁེ་བཟང་བཟོ་འདྲ་རག་གི་ཡོད། ངས་གང་ལྟར་དེ་འདྲའི་སྐད་ཆ་བཤད་མ་ནི་སྐད་ཆ་བཤད་ཙམ་མ་ཡིན་པ། ད་འདི་གང་ལྟར་རྒྱལ་ཁ་ཐོབ་པའི་སྐོར་ལ་གང་ལྟར་ཅིག་རྒྱུ་མཚན་བཟོ་འདྲ་གང་ལྟར་ངས་ཅིག་སྤྲད་ཡིན་པ། འོ་དེ་འདྲ་སོང་ཙང་ད་ཁ་སང་དུ་ངས་དེ་འདྲ་རྒྱུ་མཚན་སྤྲད་ཙམ་མ་ཡིན་པ། ད་ད་ལྟ་ཟེར་ལ་ཨ་ནི་ད་གང་ལྟར་ཏིས་གང་ལྟར་རྒྱུ་མཚན་གལ་ཆེ་བ་ཏིས་གང་ལྟར་ད་ཅིག་ཡུཀ་རེན་ལ་རྒྱལ་ཁ་ཐོབ་ཀྱི་གང་ལྟར་ཅིག་གང་ལྟར་འགྲེལ་བཤད་བཟོ་འདྲ་ཏིས་གང་ལྟར་མང་རུ་འགྲོ་འདུག་འོ་དེ་འདྲ་སོང་ཙང་ད་དེ་རིང་དེ་ད་དང་པོ་ད་གང་ལྟར་ཅིག་ད་ལྟ་ཟེར་ལ་ད་དམིགས་སུ་བཀར་ཅིག་ཕེ་ད། དམག་སའི་ནང་ལ་ཨ་ནི་ཡུཀ་རེན་དམག་མི་ལ་གང་ལྟར་ཅིག་རྒྱལ་ཁ་ཅིག་ཐོབ་ཀྱི་དེ་རེད། ད་ཅིག་རྒྱུ་མཚན་ཡིན་ན་རེད། ད་འདི་གང་ལྟར་གནད་འགག་སྐོར་ལ་ང་ཚོ་ཡང་སྐོར་ཅིག་ཚིག་ན་བསམ་སོང་། ད་དེ་ཡང་ད་ལྟ་སང་ཚོ་ག་ཟེར་དེ་ད་ལྟ་ཕེ་ད་དམག་སའི་ནང་ལ་ཨ་ནི་ཡུཀ་རེན་དམག་མི་ལ་གང་ལྟར་བས་ད་ཅིག་རྒྱལ་ཁ་ཅིག་ཐོབ་ཀྱི་ཡོད་པ། ཡང་མིན་ན་ད་ར་ཤི་ཡའི་དམག་མི་ངོས་ནས་གང་ལྟར་ཅིག་ཡུཀ་རེན་གྱི་ད་ཅིག་ས་ཆ་ཅིག་ཟ་ཐུབ་ཀྱི་མེད་གང་ལྟར་གནད་འགག་དེ་ག་པར་ཐུག་འདུག་ལབ་ན། ད་དེ་ད་ལྟ་ཟེར་ལ་ཨ་ནི་ཡུཀ་རེན་གྱི་དམག་མི་ངོས་ནས་གང་ལྟར་ཅིག་ཕེ་ད་དམག་སའི་ནང་ལ་ཏིས་གང་ལྟར་ཅིག་དམག་སྤྱི་གསར་བ་ཡིན་ནམ་ཏིས་གང་ལྟར་དམག་སྤྱི་གང་ལྟར་ལོགས་ཀ་ཅིག་བསྟེན་གྱི་འདུག་བ། ད་དེ་ཡང་སྤྱིར་བཏང་དེ་གི་དམག་སྤྱི་དེ་ད་ལྟ་དེ་ཙམ་མ་ཡིན་པ་ཁ་སང་དེ་འགོ་བཙུགས་ཀྱི་གང་ལྟར་ད་དེ་ད་ལྟ་དམག་སྤྱི་དེ་གང་ལྟར་བསྟེན་ངེས་བསྟེན་འདུག་བ། དཔེར་ན་ད་དེ་ད་ལྟ་དམག་སྤྱི་དེ་གི་མིང་ལ་ད་ལྟ་ཨིན་ཇི་སྐད་ནས་ཤོད་ན་ཀིལ་ཛོན་ལབ་པ་རེད། ཀིལ་ཛོན་ལབ་སྐབས་སུ་ཀིལ་ལབ་ན་བསད་པ་རེད། ཛོན་ལབ་ན་ཁོ་ས་ཆ་ཞིག་མིང་རེད། རྡོག་རྡོག་བྱས་ན་ད་དེ་ག་ད་ས་ཆ་ཞིག་ནང་ལ་ད་ར་ཤི་ཡའི་དམག་མི་ཡོང་གི་ཡིན་ན་རེད། གང་ལྟར་ཡུཀ་རེན་དམག་མི་སུ་ཡོང་ན་གང་ལྟར་ད་ཚང་མ་ཤི་ཡས། ཨ་ནི་དཔེ་ཤི་ཡས་དང་དཔེ་དེ་ད་ག་དེའི་ས་ཆ་དེ་ཐར་ཡས་དེ་དཔེ་དེ་1%་མ་གཏོགས་མི་འདུག་དཔེ་དེ་90%གང་ལྟར་ཤི་ཡས་ཡིན་པའི་གཏན་འཁེལ་འདུག་འོ་ད་དེ་འདྲའི་གང་ལྟར་དཔེ་དམག་སྤྱི་ད་ལྟའི་ཆར་ཡུཀ་རེན་གྱི་དམག་མི་ངོས་ནས་ད་དམག་སའི་ནང་ལ་བསྟེན་འདུག་ད་ཡུཀ་རེན་དམག་མི་བསྟེན་ཡས་ཙམ་མ་ཡིན་པ་ར་ཤི་ཡའི་དམག་མི་གང་ལྟར་དེ་དམག་སྤྱི་དེ་རུ་བསྟེན་གྱི་འདུག་ད་ཡིན་ན་འདི་གི་ཕྱོགས་གཉིས་ཆ་གང་ལྟར་དམག་སྤྱི་གཅིག་པ་བསྟེན་གྱི་ཡར་བསྟེན་ན་གང་ལྟར་ཡུཀ་རེན་ལ་རྒྱལ་ཁ་དང་ད་ཁེ་བཟང་དེ་ག་འདྲ་རག་གི་ལབ་ན། ད་དེ་དང་པོ་དེ་རང་ཚོ་ག་ཟེར་དེ་ད་ལྟ་ཀིལ་ཛོན་ལབ་མཁན་དེ་གི་དམག་སྤྱི་དེ་ག་འདྲ་རེད་ཟེར་ན། ད་དེ་ད་ལྟ་ཚེ་ལ་ཕེ་གང་ལྟར་ད་ཡུཀ་རེན་གྱི་ས་ཆ་ཁ་ཤས་ནང་ལ་ཡུཀ་རེན་གྱི་དམག་མི་དང་ར་ཤི་ཡའི་དམག་མི་དེ་ཞེ་པོ་ཅིག་ཤུགས་ཆེ་བོ་འཛིང་གི་རེད་བ། ད་གང་ལྟར་དམག་ས་དཔེ་དེ་གང་ལྟར་ང་ཚོ་ལྟེ་བ་ལབ་ཡིན་གང་ལྟར་དམག་ས་གང་ལྟར་ཞེད་སྣང་ཚ་ཤོས་ཁ་ཤས་ཅིག་གང་ལྟར་ཕེ་ནང་ཡར་རེད་བ། དཔེར་ན་ད་ད་ལྟའི་ཆར་ཁོ་གཉིས་ཤུགས་ཆེ་ཆེ་འཛིང་ས་ཅིག་ཡུཀ་རེན་ཤར་གྱི་ཡུཀ་རེན་ས་ཁུལ་ཌོན་བཱས་ནང་ལ་ཡོད་རྒྱུ་གི་ས་ཁུལ་ཌོ་ནེ་སི། ཨ་ནི་ཌོ་ནེ་སི་གི་ནང་ལ་ཡོད་རྒྱུ་དེ་རེད། ད་ས་ཁུལ་གལ་ཆེ་བོ་པོག་རོ་སི་ཀོ་འདྲ་བོ་དང་དེ་ཚོ་འགྲམ་དུ་གང་ལྟར་ཁོ་གཉིས་ཞེ་པོ་ཤུགས་ཆེ་བོ་འཛིང་གི་རེད། ད་དེ་ཚོ་གང་ལྟར་དམག་ས་ལྟེ་བ་ཚོ་ཆགས་འདུག་འོ་ད་ར་སུ་ད་དེ་ད་ལྟ་དམག་ས་ལྟེ་བ་ཚོ་ནང་ལ་ཨ་ནི་ཁོ་གཉིས་ངོས་ནས་ད་དེ་གང་ལྟར་དམག་སྤྱི་དེ་ད་གང་ལྟར་ཕེ་ལག་བསྟར་བྱས། ད་དེ་ད་ལྟ་ས་ཆ་ལྟེ་བ་ཚོ་ལ་ནི་ཁོ་གཉིས་ཀྱིས་ད་དམག་སྤྱི་དེ་ག་འདྲ་ལག་བསྟར་བྱས་ལབ་ན། ད་དེ་དཔེར་ན་ཆ་བཞག་ན་ད་སྤྱིར་བཏང་ད་ཡུཀ་རེན་ཤར་གྱི་ཡུཀ་རེན་གྱི་ས་ཁུལ་གལ་ཆེ་བོ་པོག་རོ་སི་ཀོ་དེ་ད་དཔེ་འདི་ནི་2023སྐབས་སུ་ར་ཤི་ཡའི་དམག་མི་ངོས་ནས་ཟ་ཚར་རེད་ཟེར་དེ་རེད། དཔེ་དེ་གསལ་བསྒྲགས་བྱས་ཙམ་མ་ཡིན་པ་དེ་ས་ཁུལ་ནང་ཁོ་ར་ཤི་ཡའི་རྒྱལ་དར་བཙུགས་རྒྱུ་སོགས་ཏན་ཏན་དེ་ནས་དེ་ཚོ་བདེན་པ་གང་ཡང་རེད་མི་འདུག་དེ་ལྟོ་ད་རུང་ཡང་གང་ལྟར་ད་པོག་རོ་སི་ཕྱོགས་ལ་ད་རུང་ཁོ་གཉིས་འཛིང་གི་འདུག་འོ་དེ་འདྲ་སོང་ཙང་ད་དེ་ད་ལྟ་ས་ཁུལ་པོག་རོ་སི་ཕྱོགས་ནང་ལ་ཨ་ནི་ཁོ་གཉིས་ཀྱི་དམག་སྤྱི་དེ་ག་རེ་འདུག་ཟེར་ན། ད་དེ་དཔེར་ན་ཆ་བཞག་ན་པོག་རོ་སི་ཕྱོགས་ཀྱི་ད་ང་ཚོ་ནུབ་ཕྱོགས་སུ་ལ་ད་འདི་རེད། ད་ག་ཟེར་ཡུཀ་རེན་དམག་མི་ཡར་ད་རུ་ཨ་ནི་འདི་ད་ང་ཚོ་ག་ཟེར་བྱང་དེ་ལ་ར་ཤི་ཡའི་དམག་མི་ཡར་ད་རྡོག་རྡོག་གང་ལྟར་ཁོ་གཉིས་བར་ཐག་ལ་གང་ལྟར་བས་ད་ཅིག་ང་ཚོ་ཅིག་གང་ལྟར་ས་ཆ་གི་བར་ཐག་ཅིག་ཡར་རུ་བ། ད་དཔེར་ན་ཆ་བཞག་ན་ཁོ་གཉིས་བར་ལ་ཀི་ལོ་མི་ཊར་100ཡོད་པ་ཤར་ཕྱོགས། ད་འདི་གང་ལྟར་ཀི་ལོ་མི་ཊར་100ཡི་ས་ཆ་ད་དཔེ་འདི་དམག་ས་ཡི་ཞེད་སྣང་ས་ཆ་རེད། རྡོག་རྡོག་བྱས་ན་གང་ལྟར་ར་ཤི་ཡའི་དམག་མི་དེ་ནི་དཔེ་འདི་བར་ཐག་དེ་ནི་འཛུལ་བྱས་དཔེ་འདི་ཡུཀ་རེན་དམག་མི་འགྲམ་ལ་སླེབས་བྱས་གང་ལྟར་ཡུཀ་རེན་དམག་མི་ཟིན་རྒྱུ་ས་ཆ་དེ་ཟ་ཡ་བྱེད་ཡོད་རེད་བ། ད་ཡིན་ན་ཡུཀ་རེན་དམག་མི་གིས་དེ་ནི་བཀག་བྱས་དེ་ནི་ཕར་སྤེལ་ཐབས་ཤེས་བྱེད། ད་སོང་ཙང་ད་འདི་གང་ལྟར་ས་ཆ་དཀྱིལ་མ་དེ་ཁོ་གཉིས་ཀྱི་གང་ལྟར་དཔེ་འདི་གང་ལྟར་འཛིང་མོ་བྱེད་ས་གི་ད་དམག་ས་ལྟེ་བ་དེ་ཆགས་འོ། ད་སོང་ད་དེ་ད་ལྟ་དམག་ས་ལྟེ་བ་སུ་ན་ལ་ད་དེ་ད་འདི་དམག་སྤྱི་ཀིལ་ཛོན་ལབ་མཁན་དེ་ཁོ་གཉིས་ཀྱིས་ད་དེ་ད་ལག་བསྟར་བཏང་གི་ཡོད། ད་འདི་ག་འདྲ་རེད་ཟེར་ན། ད་སྤྱིར་བཏང་ ད་ཁ་སང་ད་དེ་དམག་སྤྱི་ཀིལ་ཛོན་ལབ་མཁན་ཞིག་ནང་ལ་ཁོང་གཉིས་ཀྱིས་ད་མཚོན་ཆ་བེད་སྤྱད་ཡིན་ན་མིན་ན་ད་དེ་མི་མེད་གནམ་གྲུ་བེད་སྤྱད་བྱས་ཡོད་རེད། ད་རྡོག་རྡོག་བཤད་ན་དེ་གི་ཁོ་ལ་དམག་ས་དེ་ཡིན་ན་མིན་ན་སུ་ནང་ལ་ཀིལ་ཛོན་གྱི་དམག་སྤྱི་འོག་ནས་དམག་མི་དེ་ར་གས་འགྲོ་ཡོད་མ་རེད། ད་མཚམས་མཚམས་འགྲོ་དེ་ནས་དམག་མི་འགྲོ་ཡོད་མ་རེད། ད་དེ་ནང་ལ་མང་ཆེ་བ་དེ་ཁོ་གཉིས་ཀྱིས་མི་མེད་གནམ་གྲུ་བཏང་བྱས་ད་གི་ཕན་ན་གང་ད། ཕར་ཚུར་གང་ལྟར་འཛིང་རེས་དེ་བྱེད་ཀྱི་ཡོད་རེད། འོ་དེ་འདྲ་སོང་ཙང་ད་མི་མེད་གནམ་གྲུ་བཏང་སྐབས་སུ་ག་རེ་ཟེར་ད་དཔེར་ན་ཆ་བཞག་ན། དཔེར་ན་ར་ཤི་ཡ་ཡུཀ་རེན་དམག་དང་པོ་འགོ་བཙུགས་སྐབས་སུ་ད་འདི་ད་ལྟ་ང་ཚོ་ཁོ་གཉིས་དཀྱིལ་མ་ལ་ཡོད་ག་ད་དམག་ས་ལྟེ་བ་དེའི་སྐབས་སུ་དམག་མི་དང་དམག་མི་འཛིང་བསྡད་ཡོད་རེད། ད་སྤྱིར་བཏང་དེའི་སྐབས་སུ་མི་མེད་གནམ་གྲུ་བེད་སྤྱོད་བྱེད་ཀྱི་ཡོད་རེད། དེ་ཡིན་ན་རྦད་དེ་ད་ལྟ་ནང་ལྟར་གྱི་དེ་འདྲའི་ཤུགས་ཆེ་བོ་དང་དེ་འདྲའི་གང་ལྟར་རྦད་དེ་ད་ཅིག་རྦད་དེ་ཡར་ཐོན་ཆེ་བོ་དང་རྦད་དེ་འདྲའི་གང་ལྟར་འཆར་གཞི་ལྡན་པ་དང་ནི། དེའི་སྐབས་སུ་བེད་སྤྱོད་བྱེད་ཐུབ་པ་དེའི་སྐབས་སུ་ཞེ་དྲག་ཅིག་ད་ལྟ་མི་མེད་གནམ་གྲུ་སྒང་ལ་འགོ་ཚུགས་ཡོད་མ་རེད། འོ་དེ་ཚོ་ད་དེའི་སྐབས་སུ་སྤྱིར་བཏང་བེད་སྤྱོད་བྱེད་ཀྱི་ཡོད་དེ་ཡིན་ན་གང་ལྟར་དེའི་སྐབས་སུ་ཕ་གི་ནང་ལ་འཛིང་མཁན་མང་ཆེ་དེ་གང་ལྟར་དམག་མི་དང་དམག་མི་འཛིང་བསྡད་ཡོད་རེད་བ། ད་དམག་མི་དང་དམག་མི་འཛིང་སྐབས་སུ་ད་ཁོ་དམག་མི་དམག་མི་ཙམ་མ་ཡིན་པ་ད་དེའི་སྐབས་སུ་དམག་མི་གི་བཏང་ལྕགས་ཁྲབ་འཁོར་ལོ་ཡིན་ནའང་རེད། ཨ་ནི་ང་ཚོ་ག་རེ་ཟེར་དེ་མེ་སྒྱོགས་ཡིན་ནའང་རེད། ཨ་ནི་དེ་མཉམ་དུ་གང་ལྟར་མང་པོ་ཞེ་པོ་ཅིག་མཉམ་དུ་གང་ལྟར་ཡོང་གི་རེད་བ། ད་གང་ལྟར་དཔེར་ན་དམག་ཆེན་དང་པོ་གཉིས་པ་ནང་ལྟར་གྱི་གང་ལྟར་དེ་ཚོ་བཏང་ནས་ལེན་གྱི་རེད་བ། ད་སོང་ཙང་ད་དང་པོ་ཁོ་གཉིས་འཛིང་སྐབས་སུ་དེ་འདྲ་བྱས་ད་ནི་ད་ལྟ་ཟེར་ལ་ད་དེའི་གི་ད་ལྟ་ས་ཆ་སུ་ནང་ལ། དམག་མི་ཞེ་དྲག་འགྲོ་མ་རེད། མང་ཆེ་བ་ཅིག་མི་མེད་གནམ་གྲུ་གི་སྟངས་འཛིན་བྱས་རེད་བ། འོ་དེ་འདྲ་སོང་ཙང་ད་དེ་གི་ས་ཆ་དེ་ཀིལ་ཛོན་ཡང་མིན་ན་ད་ཅིག་དམག་མི་ཤི་ས་གི་ས་ཆ་ག་རེ་ཆགས་སོང་ན་ད་དེ་ད་ལྟ་གང་ལྟར་ཁོ་གཉིས་བར་ཐག་དེ་ནང་ལ་ད་དམག་མི་སུ་ཅིག་འགྲོ་བ་དེ་ལམ་སང་མི་མེད་གནམ་གྲུ་གིས་ཟིན་བྱས་ལམ་སང་ད་ག་རང་ལ་རྩ་མེད་ལམ་སང་ད་ག་རང་ལ་མེད་པ་བཟོ་བཞིན་ཡོད་རེད། འོ་དེ་འདྲ་སོང་ཙང་ད་ད་ལྟ་ཟེར་ལ་ར་ཤི་ཡའི་དམག་མི་ངོས་ནས་འདི་གི་ས་ཆ་དེ་ནས་བརྒལ་ནས་ཡུཀ་རེན་ས་ཆ་ས་ག་ཡོང་ག་ཐུབ་ཀྱི་ཡོད་མ་རེད་ད། ག་རེ་ཟེར་ན་ད། དང་པོ་དེ་ལ་དམག་མི་གཅིག་གཉིས་དང་དམག་མི་ཁ་ཤས་རེད་ན་མི་མེད་གནམ་གྲུ་གིས་ཟིན་བྱས་བཏང་ཁོ་རང་མི་འདུག་བ་རེད་བ། ཨ་ནི་འདི་མཉམ་དུ་ད་དམག་མི་ཐར་གྱི་མེད་ན་ནི་དམག་མི་གི་ཁྲིད་ཡས་ཀྱི་ད་ང་ཚོ་ཐན་ཀ་དེ་ན་ལྕགས་ཁྲབ་འཁོར་ལོ་དང་ཨ་ནི་ད་དེ་མཚོན་ཆ་རིགས་གཞན་པ་དེ་ག་བ་ཐར་གྱི་དེ་ཚོ་དཔེ་ཆེ་ཡ་རོ་ལམ་སང་ཟིན་རོ། དེ་འདྲ་སོང་ཙང་ད་ད་ལྟའི་ཆར་གང་ལྟར་ཕ་གི་ནང་ལ་ཁོ་གཉིས་འཛིང་ཡས་འཛིང་ཡས་རེད། དེ་ན་ར་ཤི་ཡའི་དམག་མི་གི་ནི་དཔེ་ཚུར་ཡུཀ་རེན་གྱི་ད་ཅིག་འཛིང་རགས་བརྒལ་ནས་ས་ཆ་ཟ་ཡོང་བ་དེ་དཔེ་དེ་ཞེ་པོ་ཉུང་འགྲོ་རེད། ད་ཐར་ཡས་ཁོ་རང་ཡོད་མ་རེད། ག་རེ་ཟེར་ན་ཚང་མ་ད་དེ་འདྲ་གི་གང་ལྟར་མི་མེད་གནམ་གྲུ་གི་སྟངས་འཛིན་འོག་ལ་གནས་དེར་ད་རྡོག་རྡོག་བཤད་ན་དཔེ་དེ་གང་ལྟར། ཆུ་ཚོད་24་ནང་ལ་ད་དེ་གི་ས་ཆ་དེ་བཀྲུམ་བཞག་རེད། ད་དེ་ང་ཚོ་རྦད་དེ་འགག་སྒོ་ར་ཆགས་རེད། ད་དེ་འགག་སྒོ་དེ་ཐར་ས་ཁོ་ན་ཡོད་མ་རེད། ག་རེ་ཟེར་ན་ད་རྦད་དེ་ཁོ་མི་མེད་གནམ་ད་རྡོག་རྡོག་ག་ད་དེ་གི་ས་ཆ་དེ་ག་ད་ག་ལ་བར་མཚམས་ཚང་མ་ནང་ལ་ད་ཡུཀ་རེན་དམག་མི་དང་ར་ཤི་ཡའི་དམག་མི་བཀྲམ་བསྡད་རེད་བ། ད་དཔེར་ན་ཆ་བཞག་ན་ཡུཀ་རེན་དམག་མི་ཡང་ཕར་འཛུལ་ཡས་དེ་ཁག་པོ་ཆགས་རེད། ག་རེ་ཟེར་ན་ར་ཤི་ཡའི་མི་མེད་གནམ་གྲུ་བཏང་མཁན་གྱི་གང་ལྟར་དམག་མི་ཚང་མ་དེ་ཚང་མ་བཀག་བསྡད་རེད་བ། འོ་དེ་འདྲ་སོང་ཙང་ཡུཀ་རེན་དམག་མི་ཡང་ཕར་ཞེ་དྲག་འཛུལ་ཡས་ཁག་པོ་ཆགས། དེ་ནང་ལྟར་གྱི་ར་ཤི་ཡའི་དམག་མི་དེ་རྐྱང་ཚུར་འཛུལ་ཐུབ་ཀྱི་ཡོད་མ་རེད། ཨ་ནི་ཡུཀ་རེན་དམག་མི་ཕར་འཛུལ་མ་ཐུབ་ཡ་ན་ད་ད་ལྟ་བར་དུ་ར་ཤི་ཡའི་དམག་མི་ནས་ཟ་རྒྱུ་ཡུཀ་རེན་ས་ཆ་ཚོ་ལམ་སང་ཚུར་ལེན་ཐུབ་ཀྱི་ཡོད་མ་རེད། དེ་ཡིན་ན་ཡང་གང་ལྟར་དེ་སྐབས་གཅིག་ནས་ཨོ་ཟེར་བ། ད་ཡིན་ན་ར་ཤི་ཡའི་དམག་མི་ཚུར་འཛུལ་མ་ཐུབ་པ་ཡིན་ན་ད་ར་ཤི་ཡས་ཚུར་ཡུཀ་རེན་དམག་རྒྱག་གི་དམིགས་ཡུལ་འགྲུབ་ཀྱི་ཡོད་མ་རེད། ད་ས་ཆ་ཟ་ཐུབ་ཀྱི་ཡོད་མ་རེད། ཨ་ནི་ས་ཆ་ཟ་མ་ཐུབ་ཙམ་མ་ཡིན་པ་ད་དེའི་སྐབས་སུ་ར་ཤི་ཡའི་དམག་མི་ག་ཚོད་ཀྱི་སྲོག་ཤོར་གྱི་ཡོད་རེད། ཨ་ནི་དམག་མི་སྲོག་ཙམ་མ་ཡིན་པ་དཔལ་འབྱོར་ལ་ག་ཚོད་དོ་ཕོག་ག་ཚོད་དཀའ་ངལ་འཕྲད་ཀྱི་ཡོད་རེད། འོ་དེ་འདྲའི་ནང་ལ་ཤི་བྱས་ད་ད་ལྟའི་ཆར་དམག་སའི་ནང་ལ་ད་ར་ཤི་ཡའི་དམག་མི་ལ་ཕམ་ཁ་རག་ཡོད། ར་ཤི་ཡའི་དམག་མི་ལ་གང་ལྟར་དཔེ་གྱོང་ཞེ་པོ་རག་གི་ཡོད། དེ་འདྲའི་གང་ལྟར་དཔེ་ད་གནས་སྟངས་ཅིག་གང་ལྟར་ཅིག་རེད་འདུག་ཨ་ནི་དམིགས་སུ་བཀར་གྱི་ད་ད་ལྟ་ཟེར་ལ་དཔེ་དེ་ད་དེ་ད་ག་རེ་ཟེར་དེ་ར་ཤི་ཡ་ཡུཀ་རེན་གཉིས་དམག་མི་བར་ལ་གང་ལྟར་དཔེ་ད་ཅིག་དམག་ས་གི་ས་ཆ་ཞིག་ད་དེ་ས་ཆ་དེ་དཔེ་དེ་སྔོན་མ་དམག་དང་པོ་དང་དམག་དང་པོ་རྒྱག་ཡི་སྐབས་སུ་དང་མ་འདྲ་བ་ད་ཅིག་ཆ་ལ་ག་ལ་གང་འཚམ་རྒྱ་ཆེ་བོ་ཆགས་འདུག་ད་འདི་ག་རེ་ཟེར་སྔོན་མ་དམག་དང་པོ་རྒྱག་སྐབས་སུ་ད་ཕན་ཚུན་གཉིས་དམག་མི་ཕར་ཚུར་ཕར་ཚུར་གང་ལྟར་འཛུལ་བའི་སྐབས་སུ་གང་ལྟར་དཔེ་གདོང་ཐུག་མ་བྱུང་བ་ཡིན་ན་གང་ལྟར་ག་ལ་གང་འཚམ་ཉེ་བོ་སླེབས་ཐུབ་ཡོད་རེད་བ། ཀི་ལོ་མི་ཊར་10 20 30 40 དེ་རེད་འགྲམ་ལ་གང་ལྟར་ཁོ་གཉིས་ཕར་ཚུར་སླེབས་ཐུབ་ཀྱི་ཡོད་རེད་བ། ག་རེ་ཟེར་འདི་སྐབས་སུ་དམག་མི་ཚོ་མ་མཐོང་ན་ཁོ་བར་སྣང་བརྒྱུད་ནས་གཏོར་མཁན་དང་དེ་ཁག་པོ་རེད་བ། ཡོང་ཐུབ་ཀྱི་ཡོད་མ་རེད་བ། དེ་འདྲ་སོང་ཙང་དེའི་སྐབས་སུ་ག་ལ་གང་འཚམ་ཉེ་བོ་ཆགས་ཀྱི་ཡོད་རེད་བ། ད་ཡིན་ན་དེ་ལྟར་དེ་འདྲ་ཉེ་བོ་ཡོང་ཐུབ་ཡ་ཁོ་རང་ཡོད་མ་རེད། ད་ལྟ་ཟེར་མང་ཆེ་བ་ཀི་ལོ་100 200 ཀི་ལོ་100 200 གང་ལྷག་འདུག་ཀི་ལོ་100 200 ག་ས་ད་ཀི་ལོ་100 200 ཡང་ད་ཚུར་སླེབས་ཐུབ་ཀྱི་ཡོད་མ་རེད། ག་རེ་ཟེར་ན་ད་ཀི་ལོ་100 200 ག་བར་མཚམས་ཚང་མ་མི་མེད་གནམ་གྲུ་གི་སྟངས་འཛིན་འོག་ལ་བསྡད་དེར་ད། འོ་དེ་འདྲ་སོང་ཙང་ད་ར་ཤི་ཡའི་དམག་མི་ངོས་ནས་ཚུར་ཡུཀ་རེན་ས་ཆ་ཟ་ཡོང་ཐུབ་ཡ་ཁོ་རང་མི་འདུག་བ། སྐབས་ཤིག་རིང་། ག་རེ་ཟེར་ན་ད་དཔེར་ན་ཆ་བཞག་ན་ཁོ་ཚོ་རྦད་དེ་དམག་མི་དང་ནི་རྦད་དེ་ལྕགས་ཁྲབ་འཁོར་ལོ་དང་སྔོན་མ་དམག་ཆེན་དང་པོ་གཉིས་པ་ནང་ལྟར་གྱི་ཞེ་པོ་ཅིག་ཁྲིད་ནས་ཡོང་བ་ཡིན་ན་ཚང་མ་གཏོར་ཡས་ཚང་མ་འདི་རྦད་དེ་ཏག་ཏག་ཆ་ཚང་འགྲོ་སའི་ཉེན་ཁ་ཡོད་རེད་བ། དེ་འདྲ་ལས་དོན་བྱེད་ཐུབ་མ་རེད། འོ་དེ་འདྲ་སོང་ཙང་ད་སྐབས་ཅིག་རིང་ལ་རྦད་དེ་ཞེ་པོ་གང་ལྟར་ད་རྦད་དེ་དཀའ་ངལ་ཅིག་གང་ལ་ད་གནས་དེ་ལ་ད་དེ་ཡང་དཔེར་ན་ཆ་བཞག་ན། ད་ལྟ་ངས་ལབ་ཡིན་པ་དེ་འདྲ་ཀིལ་ཛོན་ལབ་མཁན་དམག་སྤྱི་དེ་ད་ལྟའི་ཆར་བེད་སྤྱོད་བྱས་མ་ཡིན་པ་ཅིག་དང་སྔོན་མ་ནས་བེད་སྤྱོད་བྱས་ལ། དཔེར་ན་སྔོན་མ་བེད་སྤྱོད་བྱས་ལ་བརྟེན་བྱས་ད་ན་ནིང་ད་ལྟ་2025་སྐབས་སུ་ར་ཤི་ཡའི་དམག་མི་ངོས་ནས་ཚུར་ད་ཡུཀ་རེན་ས་ཆ་ལ་འཛུལ་བའི་གི་ཁོ་ཚོ་ཐབས་ཤེས་ག་རེ་བེད་སྤྱོད་བྱས་ཟེར་ན་དང་པོ་དེ་ལ་སྦག་སྦག་ཞེད་སྣང་བས་དེ་ཁོ་ཚོ་ཐབས་ཤེས་བྱས་སོང་ང་། རེད་བ། ད་སྦག་སྦག་ཞེད་སྣང་དེ་ཏག་ཏག་དེ་ཡིན་མ་སོང་། མཐའ་མ་དེ་ཁོ་ཚོ་རྟ་ཞོན་སླེབས་ཡོང་གི་ཡོད་དེ། འོ་དེར་ས་དེ་ཤུལ་ལ་རྡོག་རྡོག་གང་ལྟར་ཁོ་ཚོ་ཕ་གི་ནང་འཛུལ་ཐུབ་ཀྱི་ཡོད་མ་རེད། འོ་དེ་འདྲས་ཀྱི་ད་གནད་འགག་ཅིག་ལ་གཞིགས་བྱས་ད་ད་ལྟའི་ཆར་གང་ལྟར་བས་དམག་སའི་ནང་ལ་ད་གང་ལྟར་ཡུཀ་རེན་དམག་མི་ལ་རྒྱལ་ཁ་ཐོབ་པའི་དེ་འདྲ་གནས་སྟངས་རེད་འདུག་བ། ད་སྤྱིར་བཏང་རྒྱལ་ཁ་ཚོ་ད་ལྟ་ཡང་ངས་ཁ་ཚ་དེ་ཡུཀ་རེན་དམག་མི་ལ་རྒྱལ་ཁ་ཐོབ་པའི་དང་ཨ་ནི་ར་ཤི་ཡའི་དམག་མི་ལ་གྱོང་རག་གི་འདུག་ལབ་ཡ་དེ་ཡང་རྦད་དེ་ཞོ་ཧེ་བག་ཞོ་ཞོ་དེ་འདྲ་ལབ་ཀྱི་ཡོད་མ་རེད། ད་རྦད་དེ་ཁྱད་པར་ཞོ་དེ་འདྲ་ཡོད་མ་རེད། དེ་ཡིན་ན་ཡང་གང་ལྟར་ད་ལྟ་དམག་སའི་གི་གང་ལྟར་ཁ་ཕྱོགས་དེ་དེ་གང་ལྟར་ཡུཀ་རེན་ལ་ ག་ད་ཅིག་ཡུཀ་རེན་ག་ད་ས་པ་ནང་ད་ཅིག་འགྲོ་གི་ཡོད་པ་ཡིན་ན་ག་ད་ཡུཀ་རེན་ལ་ག་ད་ཁེ་བཟང་ཡོད་རྒྱུ་དེ་འདྲའི་ག་ད་གནས་སྟངས་ཅིག་འགྲོ་གི་འདུག་བ། འོ་ད་དེ་གནས་སྟངས་དེ་མུ་མཐུད་ད་རུང་ལོ་གཅིག་གཉིས་འགྲོ་ཡིན་ན་ར་ཤི་ཡ་བརླག་གི་མ་རེད། དེ་འདྲ་རུ་བྱེད་ཐུབ་ཀྱི་མ་རེད། ད་ཡང་འགྲོ་སོང་མང་པོ་དེ་འདྲ་བཏང་དམག་མི་དེ་འདྲ་མང་པོ་སྲོག་བློས་བཏང་ཐུབ་ཀྱི་མ་རེད་བ། ར་ཤི་ཡ་ཁོ་རང་ནང་ལ་ད་དེ་གནོན་ཤུགས་ཞེ་པོ་སླེབས་བསྡད་ཀྱི་འདུག་བ། རེད་བ། ཨ་ནི་དམིགས་བསལ་ད་ལྟའི་ཆར་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་འགོ་ནས་ད་ལྟ་ར་ཤི་ཡའི་ནང་ལ་དང་བླངས་དམག་མི་བསྡུ་ཡ་དེ་དཔེ་ཁག་པོ་ཆགས་ཀྱི་འདུག་བ། འོ་དེ་འདྲ་སོང་ཙང་དམག་མི་དང་གང་ཅིའི་ཐད་ནས་ཁོ་འདང་གི་མ་རེད། འོ་དེ་འདྲ་སོང་ཙང་ད་གང་ལྟར་ད་ལྟ་ནས་ད་མུ་མཐུད་བསྡད་ཐུབ་ན་དཔེ་ཞེད་སྣང་ཚ་པོ་ཞེ་པོ་ཅིག་གང་ལྟར་ཆགས་ཡིན། དེ་ཙམ་མ་ཡིན་པ་ད་གང་ལྟར་མཐའ་མ་ར་ཤི་ཡ་ཕུ་ཤོར་བའི་ཉེན་ཁ་ཡོད་ལབ་རེད། ད་ཕུ་ཤོར་ཉེན་ཁ་ཡོད་དེ་དཔེར་ན་དང་པོ་ད་ལྟའི་ཆ་ལ་དམག་སའི་ནང་ལ་དེ་འདྲའི་དཀའ་ངལ་ཅིག་འཕྲད་ཀྱི་འདུག་བ། ར་ནི་དེ་ཙམ་མ་ཡིན་པ་ད་ད་ལྟའི་ཆ་ལ་དམག་ས་ཙམ་མ་ཡིན་པ་ཡུཀ་རེན་གྱི་ངོས་ནས་ར་ཤི་ཡའི་ས་ཁུལ་ནང་ལ་གཏོར་སྐྱོན་བཏང་ཡ་དེ་ད་སྔོན་མ་དང་རྦད་དེ་འདྲ་ཡ་ཁོ་རང་མི་འདུག་བ། ད་མི་མེད་གནམ་གྲུ་གི་ཕར་འཕུར་ཚད་ཀྱི་ཐག་རིང་ཐུང་དེ་རེད་གཅིག་རེད། ཨ་ནི་དེ་མཉམ་དུ་ཁོ་གི་གཏོར་ཚད་དེ་རེད། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ཁོ་གི་གང་ལྟར་ཕའི་ནང་ལ་ད་ཅིག་ལས་འགུལ་སྤེལ་སྟངས་སུ་རྦད་དེ་སྔོན་ལ་རྦད་དེ་ཞེད་སྣང་ཚ་ཆགས་འདུག་ད་དོ་ཤེ་ན་གང་ལྟར་ད་ལྟའི་ཆ་ལ་ད་ར་ཡུག་གི་དམག་དེ་ཡུཀ་རེན་ས་ཆ་ཙམ་མ་ཡིན་པར་ར་ཤི་ཡའི་ནང་སླེབས་ཚར་འདུག་འོ་དེ་ར་སོང་ད་ད་ལྟའི་ཆ་ལ་ར་ཤི་ཡའི་འགྲོ་ཆ་ཟེར་བ་ན་ད་ཚུར་ཡུཀ་རེན་ལ་དམག་རྒྱག་ཡ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ར་ཤི་ཡ་ཁོ་རང་ཡང་སྲུང་སྐྱོབ་བྱེད་དགོས་འདུག་བ། ད་སྔོན་མ་ན་ཡུཀ་རེན་ཁོ་རང་ཡུཀ་རེན་གྲོང་ཁྱེར་སྲུང་སྐྱོབ་བྱས་ནས་ར་ཤི་ཡའི་དམག་མི་ལ་འཛིང་ཡ་ཙམ་མ་གཏོགས་ར་ཤི་ཡ་ལ་དེ་ཙམ་གྱི་དཀའ་ངལ་ཡོད་མ་རེད། ད་ཡིན་ན་ད་ལྟ་ཚེ་ལ་ར་ཤི་ཡ་ཁོ་རང་ད་ཡུཀ་རེན་གྱི་ངོས་ནས་ར་ཤི་ཡ་གཏོར་སྐྱོན་བཏང་སྟེ་སྲུང་སྐྱོབ་བྱས་ནང་ད་གི་ར་ཤི་ཡ་དེ་ལ་སྲུང་སྐྱོབ་བྱེད་དགོས་འདུག་འོ་ད་སོ་ད་ར་ཤི་ཡ་ད་ལྟའི་ཅང་ད་ཕྱོགས་གཉིས་ལ་ལྟ་དགོས་འདུག་འོ་དེ་ནས་གནད་འགག་ལ་ཤེས་བྱས་ད་གང་ལྟར་མཐའ་མ་དེ་ཚོ་ད་ར་ཤི་ཡ་གང་ལྟར་ད་ཕུ་ཤོར་བའི་ཉེན་ཁ་ཡོད་ལ་དེ་འདྲའི་གང་ལྟར་ཚོད་དཔག་བྱེད་མཁན་ཡོང་གི་འདུག་བ། ད་དཔེར་ན་ཡོང་གི་ཡོད་ད་ཁ་སང་ད་པུ་ཏིན་ངོས་ནས་ད་དམག་དེ་མགྱོགས་པོ་ཞིག་མཇུག་སྒྲིལ་ཅིག་མཇུག་སྒྲིལ་ལ་དེ་འདྲའི་སྐད་ཆ་བཤད། དེ་ཙམ་མ་ཡིན་པ་ཡུ་རོབ་མཉམ་དུ་སྐད་ཆ་བཤད་བསྡད་པ་ཡུ་རོབ་མཉམ་དུ་སྐད་ཆ་བཤད་བསྡད་པ་ཡོད་དེ་རྣམ་འགྱུར་བསྟན་སོང་མ་ད་ད་ལྟའི་ཆ་ལ་དེ་འདྲའི་གང་ལྟར་གནས་སྟངས་ཅིག་ལ་ཞིག་ཆེ་བྱུང་བ་རེད་ལ་དེ་འདྲའི་གང་ལྟར་བས་ཚོད་དཔག་བྱེད་མཁན་ཅིག་གང་ལྟར་ཅིག་ཡོང་དོན་དེ་ཙམ་མ་ཡིན་པ་དཔེར་ན་ཁ་ཚེ་ད་ལྟའི་ཆར་སྤྱིར་བཏང་ང་ཚོ་དེ་ལྟ་ད་དམག་སའི་ནང་ལ་ཀིལ་ཛོན་ལ་འདི་གང་ལྟར་དམག་ཤེད་དེ་ལ་བརྟེན་བྱས་ད་ཕན་ཚུན་གཉིས་བར་ལ་ཞེ་དྲག་ཅིག་བྱེད་ཐུབ་ཀྱི་མི་འདུག་བ། དེ་ན་དེ་འདྲ་བྱེད་ཐུབ་ཀྱི་མེད་པ་ཡིན་ན་ཡང་ད་ལྟ་ཁ་སང་དུ་ཡུཀ་རེན་གྱི་དམག་མི་ངོས་ནས་ཨ་ནི་ད་ལྟ་སྔོན་མ་ད་ར་ཤི་ཡའི་དམག་མི་ངོས་ནས་ད་ཅིག་ཟ་ས་ཆུ་དེ་འདྲ་ཡུཀ་རེན་ས་ཆ་ཁ་ཤས་ཚུར་ལེན་འདུག་བ། ད་དེ་ཚུར་ལེན་དུ་ཡང་ད་ལྟ་ངས་དེ་འདྲ་ལབ་སྐབས་སུ་ཡང་འཛུལ་ཐུབ་ཀྱི་མི་འདུག་ལབ་ཀྱིན་ལབ་ཀྱིན་ལ་ཡང་ཁོ་ཚོ་ག་འདྲ་ལ་དེ་འདྲ་ཡང་དྲི་བ་སླེབས་སྐབས་སུ་ད་འདི་དཔེར་ན་ལེན་མཁན་དེ། ད་དེ་ཡང་མི་མེད་གནམ་གྲུ་རེད་དོ། ཡང་དེ་མི་མེད་གནམ་གྲུ་དེ་མི་མེད་གནམ་གྲུ་དེ་མ་རེད། ད་དེ་ག་རེ་ཟེར་ན་མི་མེད་ཀྱི་ད་ང་ཚོ་འཕྲུལ་འཁོར་ད་ད་ལྟའི་ཆ་ལ་ཡུཀ་རེན་གྱི་ནས་མི་མེད་གནམ་གྲུ་ཙམ་མ་རེད། ད་མི་མེད་འཕྲུལ་འཁོར་སྒང་ལ་ཁོང་ཚོ་ད་ཤུགས་ཞེ་པོ་རྒྱག་གི་འདུག་བ། ད་དང་པོ་དེ་ལ་ཡུཀ་རེན་ངོས་ནས་མི་མེད་གནམ་གྲུ་སྒང་ལ་ཤུགས་དང་ཚུར་སྒང་ལ་རྦད་དེ་ཁོང་ཚོ་ཡི་ཞེ་པོ་ཅིག་སྦྱངས་པ་བྱས་རྗེས་ད་ད་ལྟ་ཚེ་ལ་གང་ལྟར་ཡུཀ་རེན་གང་ལྟར་སྐྱོ་བོ་ཞེ་དྲག་མི་འདུག་གང་ལྟར་གང་ཅིའི་ཐད་ནས་ཁོང་ཚོ་ཅིག་ཕར་ར་ཤི་ཡ་ལ་ཁ་གཏད་ཞེ་པོ་བཅག་ཐུབ་འདུག་འོ་དེར་སོང་ད་མི་མེད་གནམ་གྲུ་གཅིག་པུས་འགྲིག་གི་མ་རེད། དེ་ཡིན་དུས་ད་ཁོང་ཚོ་གི་མི་མེད་འཕྲུལ་འཁོར་སྒང་ཤུགས་ཞེ་པོ་རྒྱག་གི་འདུག་ད་རྡོག་རྡོག་དཔེར་ན་ཁ་སང་དུ་ཡང་ད་ར་ཤི་ཡའི་དམག་མི་ཚོ་ནས་ས་ཆ་འཕྲོག་འདུག་མི་མེད་འཕྲུལ་འཁོར་བེད་སྤྱོད་བཏང་ནས་འཕྲོག་འདུག་ད་མི་མེད་འཕྲུལ་འཁོར་ལ་ཡང་མ་ཁ་ལོ་ད་ཅིག་གང་ལྟར་ད་གནམ་ལ་འཕུར་མཁན་མ་ཡིན་པ་ས་ནས་བརྒྱུད་ནས་འགྲོ་མཁན་གྱི་ཡང་དེ་རིང་ང་ཚོ་འཕྲུལ་འཁོར་རིགས་དེ་འདྲ་འདུག་བ། ད་གང་ལྟར་དམག་མི་གི་སྟངས་འཛིན་བྱས་བཏང་ནས་ས་ཆ་དམག་ས་ག་བ་ནས་འགྲོ་བྱས་གང་ལྟར་དཔེར་ན་ཁ་སང་དུ་ར་ཤི་ཡའི་དམག་མི་གཉིས་ཚོ་མགོ་བཏགས་ཞུས་དེ་རིང་བརྙན་ཐུང་དེ་འདྲ་འདུག་བ། གང་ལྟར་ད་འདི་མགོ་བཏགས་དེ་ཡུཀ་རེན་དམག་མི་ལ་མགོ་བཏགས་ཞུས་མ་རེད། ད་ཡུཀ་རེན་དམག་མི་བཏང་རྒྱུ་གི་ད་ང་ཚོ་དབྱིན་ཇི་སྐད་ནས་ཞུ་བ་ན་མི་མེད་འཕྲུལ་འཁོར་ཡང་མ་རོ་བོཊ་འདུག་བ། དེ་འདྲའི་གང་ལྟར་ས་ཆ་ཟིན་མེད་དེ་འདྲའི་གང་ལྟར་ཕར་ཁོང་ཚོ་ལ་ཉེན་ཁ་འཁྲི་དགོས་ཚེ་ཚུར་མགོ་བཏགས་ཞུས་བྱས་ས་ཆ་མ་སླེབས་རང་ནས་ཆགས་ས་ཆ་སླེབས་སྟངས་མ་ཆགས་རང་ནས་ཆགས་འདུག་འོ་དེ་འདྲ་སོང་ཙང་གང་ལྟར་ཁ་སང་དུ་ཡུཀ་རེན་དམག་མི་ངོས་ནས་ཡང་ཅིག་ར་ཤི་ཡའི་དམག་མི་རྩ་ནས་ས་ཆ་འཕྲོག་སྟངས་དེ་འདྲ་འདྲ་བོ་ཅིག་རེད་ཤག་འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ནམ་གང་ལྟར་ད་ལྟའི་ཆར་ད་ཅིག་ཕའི་གང་ལྟར་དམག་སའི་ནང་ལ་གང་ལྟར་ད་ཅིག་སྔར་དང་མ་འདྲ་བའི་དེ་འདྲའི་གང་ལྟར་ཕའི་དམག་སྤྱི་ཨ་ནི་དེའི་དམག་སྤྱི་དེ་ད་ད་ལྟ་ཟེར་ལ་ར་ཤི་ཡ་ཡུཀ་རེན་དམག་ནང་ལ་ཙམ་མ་ཡིན་པ་ད་མ་འོངས་པ་ཡང་གང་ལྟར་རྒྱལ་ཁབ་མང་པོ་ཕལ་ཆེར་དེ་འདྲ་བོ་ཅིག་ད་ཕལ་ཆེར་ལག་བསྟར་བྱེད་དགོས་ཡོང་མདོག་ཁ་པོ་ལོ། ད་དེ་ག་རེ་ཟེར་ན་ད་དཔེར་ན་ཆ་བཞག་ན་ར་ཤི་ཡས་ད་ཉེན་ཁ་དང་དཀའ་ངལ་སྤྲད་དེ་དཀའ་ངལ་སྤྲད་ས་དེ་ཡུཀ་རེན་ཙམ་མ་ཡིན་པ་ན་བལ་ཊིག་གི་རྒྱལ་ཁབ་གསུམ་དེ་ད་ལི་ཐུ་ནི་དང་ཨི་སི་ཊོ་ནི་དང་ལེ་ཐི་ཁོང་ཚོ་ལ་ཡང་ར་ཤི་ཡའི་དཀའ་ངལ་མང་པོ་སླེབས་ཡོད་རེད། ར་ཤི་ཡའི་ས་མཚམས་དེ་ཙམ་མ་ཡིན་པ་དེའི་སྒང་ལ་ད་ཧྥིན་ལན་ཚོ་ལ་ར་ཤི་ཡའི་དཀའ་ངལ་སླེབས་ཡོད། དེར་སོང་ད་མ་འོངས་པ་གལ་སྲིད་འུ་ཐུག་ན་རྒྱ་གང་ལྟར་ཁོང་ཚོ་གི་ས་མཚམས་དང་ར་ཤི་ཡའི་ས་མཚམས་སུ་ནང་ལ་ད་ད་ལྟའི་ཆར་ཡུཀ་རེན་དམག་མི་ངོས་ནས་ཕ་གི་དམག་ས་ནང་ལ་ད་ཅིག་དམག་སྤྱི་བཏང་ཡས་དམག་སྤྱི་ལག་བསྟར་བྱས་ཀིལ་ཛོན་ལབ་མཁན་དེ་ད་ཁོང་ཚོའི་ནང་ལ་ཕལ་ཆེར་དེ་འདྲ་ཕལ་ཆེར་བྱེད་དགོས་ཡོང་གི་ལབ། ད་གང་ལྟར་ག་ད་མ་འོངས་པ་དཀའ་ངལ་ག་རེ་ཡོང་སྲིད་རོ། དེ་འདྲ་གནད་འགག་ལ་གཞིགས་བྱས་ག་ད་མ་འོངས་པ་དེ་འདྲ་བྱེད་དགོས་ཡོང་ཐུབ་རོ། ད་དེ་ག་རེ་ཟེར་ད་ད་ལྟ་ང་ཚོ་དེ་ར་ཤི་ཡ་ད་ནི་ར་ཤི་ཡ་ཁྱིམ་མཚེས་རྒྱལ་ཁབ་ཙམ་མ་ཡིན་པ་ད་དེ་ག་བ་ནས་ལག་བསྟར་བྱེད་ཆོག་གི་རེད་བ། ད་དེ་ད་དུང་གང་ལྟར་ད་དེང་དུས་དམག་ནང་ལ་འགྱུར་བ་གསར་བ་ཡང་མིན་ན་ད་གང་ལྟར་དམག་སྤྱི་ལོགས་ཀ་དེ་འདྲ་ཅིག་སླེབས་རོ། ད་དེ་ཁོ་ར་ཤི་ཡ་ཡུཀ་རེན་དང་ནི་ར་ཤི་ཡ་དང་ཁོ་ཡུ་རོབ་དང་ནེ་ཊོ་རྒྱལ་ཁབ་ཙམ་མ་ཡིན་པ་ད་ཨེ་ཤི་ཡ་དང་ག་བ་ནས་བེད་སྤྱོད་བྱེད་ཆོག་རོ། འོ་དེ་འདྲ་སོང་ད་གང་ལྟར་ད་ལྟའི་ཆར་དེང་དུས་དམག་ནང་ལ་དེ་འདྲ་གི་འགྱུར་བ་དེ་གི་འགྱུར་བ་ད་གང་ལྟར་ར་ཡུག་གི་དམག་ནང་ལ་བྱུང་ཡོད་པའི་དེ་འདྲ་གང་ལྟར་བས་ད་གནས་སྟངས་ཅིག་རེད་ཤག་འོ་ལགས་སོ། ད་དང་པོ་དེ་ལ་ང་ཚོ་ག་ཟེར་དེ་ད་ལྟའི་ཆར་ལ་ད་ཕའི་དམག་སའི་ནང་ལ་ནི་ཡུཀ་རེན་དམག་མི་ལ་གང་ལྟར་རྒྱལ་ཁ་ཐོབ་སྟངས་སྐོར་ལ་ད་དེ་འདྲ་འདྲ་བོ་ཅིག་རེད་ཤག་དེ་བཞིན་ད་དེ་མ་ཏིག་སེ་ང་ཚོ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན་ད་དེ་ད་ཁ་སང་ད་ང་ཚོ་ཚེས་ག་ཟེར་དེ་དེ་ད་19་ཚོ་ནང་ལ་ནི་ ར་ཤི་ཡའི་ཁྱིམ་མཚེས་རྒྱལ་ཁབ་མིན་ད་ལྟ་ཡུཀ་རེན་གྱི་ཁྱིམ་མཚེས་རྒྱལ་ཁབ་བེ་ལ་རུ་ཤི་ནང་ལ་ག་ད་ཅིག་རྡུལ་ཕྲན་མཚོན་ཆ་གི་དེ་རིང་དམག་སྦྱོང་བྱས་འདུག་ད་དེ་དམག་སྦྱོང་བྱས་ཙམ་མ་དེ་གི་རྗེས་ནས་ཡང་ད་ལྟ་ར་ཤི་ཡའི་དམག་མི་དང་ཨ་ནི་བེ་ལ་རུ་དམག་མི་ཡང་འགོ་ནས་གང་ལྟར་མཉམ་རུབ་ཀྱི་དེ་འདྲ་ད་ཉི་མ་གསུམ་གྱི་དམག་སྦྱོང་བྱས་འདུག་བ། ད་དཔེ་དེ་ད་ལྟ་ཉི་མ་གསུམ་གྱི་དམག་སྦྱོང་ཐོག་ལ་ཡང་བསྐྱར་ཁོང་ཚོ་ངོས་ནས་ད་ཅིག་རྡུལ་ཕྲན་མཚོན་ཆ་གི་དམག་སྦྱོང་ཞེ་པོ་ཅིག་བྱས་འདུག་བ། དཔེར་ན་ད་འདི་གི་དམག་སྦྱོང་དེ་ག་ལ་གང་འཚམ་གཞི་རྒྱ་ཆེ་བོ་རེད། ད་དཔེར་ན་གཞི་རྒྱ་ཆེ་བོ་ཡིན་དང་མིན་གཞི་རྒྱ་ཆེ་བོ་ཡིན་དང་མིན་དཔེར་ན་ད་འདི་གི་དམག་སྦྱོང་བྱས་སོང་ན་ལ་ར་ཤི་ཡའི་དམག་མི་ཁོ་རང་64000་ཙམ་འོར་འདུག་བ། ཨ་ནི་དེ་གི་མཉམ་དུ་ད་དམག་དང་འབྲེལ་བ་རྒྱུ་མཚོན་ཆ་ཡིན་ནའང་རེད། ཨ་ནི་དེ་འདྲ་གང་ལྟར་ད་བཀྲ་མ་རུ་དེ་རིགས་དེ་འདྲ་གང་ལྟར་7800་ཙམ་ད་ང་ཚོ་མཚོན་ཆ་ལ་འོ་རེད་ཁ་ལོ་ད་གང་ལྟར་བཀྲ་མ་རུ་མང་པོ་ཡོད་རེད་བ། ད་ང་ཚོ་འོ་ད་དེ་འདྲ་རིགས་གང་ལྟར་བས་སྦྱོང་བརྡར་བྱས་གང་ལ་བེད་སྤྱོད་བྱས་ཏེ་7800་ཙམ། ཨ་ནི་དེ་གི་མཉམ་དུ་ད་ང་ཚོ་མེ་ཤུགས་འཕུར་མདའ་ཡིན་ནའང་རེད། ཡང་མ་ཁ་ལོ་ད་ཅིག་མཚོན་ཆ་གཞན་ང་ཚོ་གཡུག་མཁན་དེ་འདྲ་ད་ང་ཚོ་གཡུག་ས་གི་ཅིག་ཡོད་རེད་བ། ད་ང་ཚོ་མི་སེར་ལོན་ཆར་ལ་ཡོད་དོ། ད་ང་ཚོ་འཕྲུལ་འཁོར་དང་མང་པོ་ཡོད་རེད་བ། ད་དེ་འདྲ་རིགས་དེ་འདྲ་200་ཙམ། ཨ་ནི་དེ་གི་མཉམ་དུ་ར་ཤི་ཡའི་དམག་གི་གནམ་གྲུ་140། ཨ་ནི་དེ་གི་མཉམ་དུ་སྤྱིར་བཏང་གི་ང་ཚོ་མཚོ་དམག་གི་གྲུ་གཟིངས་73། ཨ་ནི་དེ་གི་མཉམ་དུ་ད་ལྟ་ང་ཚོ་ཆུ་འཛུལ་དམག་གྲུ་13་ཙམ་ཁོང་ཚོ་ད་ལས་གང་ལྟར་དམག་སྦྱོང་དེ་ལ་འཛུལ་ཞུགས་བྱས་འདུག་བ། ད་ཆུ་འཛུལ་དམག་གྲུ་དེ་ཚོ་ཁ་ཤས་ཕལ་ཆེར་ནིའུ་ཀི་ལི་ཡར་སབ་མ་རིན་དང་ནིའུ་ཀི་ལི་ཡར་སབ་མ་རིན་སྐབས་སུ་རྡུལ་ཕྲན་མཚོན་ཆ་གཞུ་མཁན་རྡུལ་ཕྲན་མཚོན་ཆ་འཁུར་མཁན་དེ་འདྲའི་གང་ལྟར་ཆུ་འཛུལ་དམག་གྲུ་རེད། འོ་ད་དེ་འདྲའི་གང་ལྟར་བས་དམག་སྦྱོང་གཞི་རྒྱ་ཆེ་བོ་འདྲ་བོ་ཅིག་རེད་བྱའོ། དེ་འདྲ་སོང་ཙང་དེ་ད་ལྟ་དམག་སྦྱོང་བྱས་སོང་ཙང་འབྲེལ་བའི་ཐོག་ནས་ད་ད་ལྟ་ཁ་སང་ཚེས་20་ཉིན་ཚོ་ལ་ནི་ནེ་ཊོ་གི་དྲུང་ཆེ་དེ་འདྲ་མཱག་རུ་ཊི་ངོས་ནས་ནི་ར་ཤི་ཡ་ལ་ཕར་ཉེན་བརྡ་ཅིག་ག་རེ་བཏང་ཤག་ལབ་ན། ད་དེ་ད་ལྟ་ཚེ་ལ་ར་ཤི་ཡ་དང་བེ་ལ་རུ་ངོས་ནས་ད་ཅིག་རྡུལ་ཕྲན་མཚོན་ཆ་གི་དམག་སྦྱོང་བྱས་པ་ནང་ད་ཡི་གལ་སྲིད་མ་འོངས་པ་ཁོང་ཚོ་ངོས་ནས་ཡུཀ་རེན་གྱི་ནང་ལ་གང་ལྟར་ད་ཅིག་རྡུལ་ཕྲན་མཚོན་ཆ་སོགས་ཅིག་བེད་སྤྱོད་བྱས་པ་ན་དེའི་སྐབས་སུ་གང་ལྟར་ར་ཤི་ཡ་ལ་ཕར་རྦད་དེ་ཁས་ལེན་ཞེད་སྣང་ཚ་པོ་ཞེ་པོ་ཅིག་སྤྲད་ཡིན་པ། ཡང་མ་གང་ལྟར་ཕར་རྦད་དེ་ཡ་ལན་ཤུགས་ཆེ་བོ་ཞེ་པོ་ཅིག་སྤྲད་ཡིན་པའི་དེ་འདྲའི་གང་ལྟར་བས་ཉེན་བརྡ་འདྲ་བོ་ཅིག་བཏང་ཤག་ནི་དམིགས་སུ་བཀར་བྱས་ད་ནེ་ཊོ་དྲུང་ཆེ་ངོས་ནས་དེ་ལྟར་ཉེན་བརྡ་སྤྲད་མཁན་ད་དེ་གང་ལྟར་ཁ་སང་དུ་བེ་ལ་རུ་ནང་ལ་རྡུལ་ཕྲན་མཚོན་ཆ་གི་ཚོད་ལྟ་ཅིག་དམག་སྦྱོང་བྱས་དེ་ཙམ་མ་ཡིན་པ་དེ་གའི་རྗེས་ནས་ར་ཤི་ཡ་དང་བེ་ལ་རུ་ཚོ་ཁོང་ཚོ་མཉམ་རུབ་ཀྱི་དམག་སྦྱོང་ཚོ་མ་བྱས་སྔོན་ལ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀིས་ཉེན་བརྡ་དེ་བཏང་གི་འདུག་ཉེན་བརྡ་ག་རེ་བཏང་སོང་། ད་འདི་གང་ད་ལྟ་ཚེ་ལ་ར་ཤི་ཡས་ང་ཚོ་ཡུཀ་རེན་ལ་དྲག་རྒོལ་དང་བཙན་འཛུལ་བྱས་ཙམ་མ་ཡིན་པ་ད་ད་ལྟའི་ཆར་ར་ཤི་ཡ་དང་བེ་ལ་རུ་མཉམ་རུབ་ཐོག་ནས་ཡུཀ་རེན་ལ་ཚུར་དྲག་རྒོལ་བྱས་དེར་ཉེན་ཁ་ཡོད་པའི་གང་ལྟར་སྐད་ཆ་དེར་ཁ་སང་ཚོ་ཛེ་ལན་སི་ཀིས་བཤད་ཡོད། ཨ་ནི་ཡུཀ་རེན་ཙམ་མ་ཡིན་པ་ནེ་ཊོ་རྒྱལ་ཁབ་ཚོ་ལ་དེ་འདྲའི་ཉེན་ཁ་ཡོད་སྐད་ཆ་བཤད་ཡོད། ད་འདི་བཤད་པ་ནང་ལྟར་གྱི་གང་ལྟར་ད་ཉེན་ཁ་ཞི་བ་ལ་བརྟེན་བྱས་ནི་ནེ་ཊོ་དྲུང་ཆེ་ངོས་ནས་དེ་འདྲ་ཡང་ཉེན་བརྡ་ཅིག་བཏང་ཤག་དེ་བཞིན་ད་ཐེངས་འདི་ཏིག་ཙམ་ང་ཚོ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་འདི་ད་ལྟ་ཁ་སང་དེ་ལྟ་ཚེས་19་ཉིན་ཚོ་ལ་ནི་དབྱིན་ཇི་གཞུང་ངོས་ནས་ནི་དབྱིན་ཇི་ངོས་ནས་ཕར་ར་ཤི་ཡ་ལ་ད་ཅིག་ར་ཤི་ཡའི་སྣུམ་དང་གེ་སི་ཐོག་ནས་དཔལ་འབྱོར་ཉེས་པ་བཏང་རྒྱུ་ཁ་ཤས་ཅིག་ཕྱིར་བསྡུ་བྱས་འདུག་ད་འདི་ད་ལྟ་ཕྱིར་བསྡུ་བྱས་སོང་ལ་ཡང་དེ་ལྟ་ཡུཀ་རེན་གྱི་དེར་ད་ཅིག་གྲོས་ཚོགས་ཚོགས་གཙོ་ངོས་ནས་ཡང་དབྱིན་ཇི་ལ་གང་ལྟར་ཕར་ད་ཅིག་སྐྱོན་བརྗོད་འདྲ་ཁ་ཤས། ད་འདི་གང་ལྟར་སྤྱིར་བཏང་ད་ལྟ་ཟེར་ལ་ཡུཀ་རེན་དང་དབྱིན་ཇི་གཉིས་བར་གྱི་འབྲེལ་བ་དེ་ཧང་སང་ཡག་པོ་ཧང་སང་ཚད་མཐོ་རུ། ཨ་ནི་དམིགས་སུ་བཀར་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་དམག་དེ་ཤོར་ནས་བཟུང་བྱས་ཡུཀ་རེན་ལ་ཕར་ད་ཅིག་གང་ཅིའི་ཐད་ནས་རྒྱབ་སྐྱོར་ཤུགས་ཆེ་ཆེ་ཅིག་དབྱིན་ཇིས་བྱས་རུ་བ། འོ་ད་དེ་འདྲ་བྱས་ན་ད་ད་ལྟ་ཟེར་ལ་གང་ལྟར་དབྱིན་ཇི་དང་ཡུཀ་རེན་གཉིས་བར་གྱི་གྲོགས་པོ་གི་འབྲེལ་བ་དེ་གང་ལ་ད་དྲི་བ་བཏང་ཡ་དེ་ཚོ་སླེབས་ཤག་ཟེར། ད་ག་རེ་ཟེར་ན་དབྱིན་ཇི་འདྲ་བོ་རྒྱལ་ཁབ་དེ་འདྲ་འགྲོ་བྱས་ན་དཔེ་ཐབས་སྐྱོ་ཤོས་རེད་ཟེར་དུས་དཔེ་དེ་བསམ་པའི་ཡུལ་ལ་མེད་སྐྱོ་གི་བྱེད་སྟངས་དེ་རེད་ཟེར། འོ་དེ་འདྲ་སོང་ཙང་ད་གང་ལྟར་དབྱིན་ཇི་དང་ཡུཀ་རེན་འབྲེལ་བ་སོགས་ལ་ཡང་དྲི་བ་དེ་བཏང་དགོས་འདུག་ལབ་འདུག་དེ་འདྲའི་གང་ལྟར་དཔེ་སྐྱོན་བརྗོད་བྱས་ནི་ཡུཀ་རེན་གྱི་གྲོས་ཚོགས་ཚོགས་མི་ངོས་དེ་འདྲ་སྐྱོན་བརྗོད་བྱས་ཙམ་མ་ཡིན་པ་ད་ལྟའི་ཆར་ཉམས་ཞིབ་པ་ཁ་ཤས་ངོས་ནས་དེ་ཅིག་གང་ལྟར་ཏག་ཏག་བསྡད་ཀྱི་མེད། དེ་ཚོ་ཅིག་ནོར་འཁྲུལ་སོགས་ཡིན་པའི་དེ་འདྲ་ཡང་གང་ལྟར་དཔེ་སྐྱོན་བརྗོད་བྱེད་མཁན་དེ་འདྲ་ཅིག་ཡོང་བསྡད་ཡོད། དེ་བཞིན་ད་དེ་ཡང་ཏིག་ཙམ་ཡང་ང་ཚོ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ཡང་ད་ལྟ་ཁ་སང་ད་ཚེས་ད་20་ཉིན་ཚོ་ལ་ནི་ར་ཤི་ཡ་དེར་ད་ཅིག་ཕྱི་སྲིད་ལས་ཁུངས་དེར་མགྲིན་ཚབ་པ་དེ་ངོས་ནས་ནི་ཡང་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ལ་ཕར་ད་ཅིག་སྐྱོན་བརྗོད་འདྲ་བོ་ཅིག་ག་རེ་བྱས། ད་དེ་གང་ལྟར་ད་ལྟ་ཚེ་ལ་ག་རེ་ཟེར་དེ་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དམག་དེ་ད་ཉི་མ་ཉི་མ་ལ་ཛ་དྲག་རུ་ཁ་ལོ་ད་ཅིག་དམིགས་སུ་བཀར་བྱས་གང་ལྟར་ཁོ་གཉིས་ཕན་ཚུན་བར་ལ་དྲག་རྒོལ་དང་གཏོར་རྒོལ་བྱས་ཏེ་ཉི་མ་ཉི་མ་ལ་ཤུགས་ཆེ་རུ། ད་དེ་གང་ལྟར་ཤུགས་ཆེ་རུ་འགྲོ་གི་གང་ལྟར་དཔེ་ཐུག་ས་དེ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ཐུག་ཛེ་ལན་སི་ཀི་འདྲ་བོ་མི་དེ་ལ་ཆ་མཚོན་པ་ན་རྦད་དེ་དཀའ་ངལ་དེ་སེལ་ཚབ་ལ་རྦད་དེ་དཀའ་ངལ་དེ་ཆེ་རུ་བཏང་ཡ། དཀའ་ངལ་དེ་རྦད་དེ་ཞེད་སྣང་ཚ་རུ་བཏང་ཡ། དེ་འདྲའི་གང་ལྟར་ཁོ་ཡི་ཐབས་ཤེས་བྱེད་འདུག་དེ་འདྲ་སོང་ཙང་གང་ལྟར་ད་ལྟའི་ཆར་དཀའ་ངལ་སེལ་ཐུབ་ཡ་མེད་པ། དེ་ཙམ་མ་ཡིན་པ་གང་ལྟར་དཀའ་ངལ་ཞེད་སྣང་ཚ་རུ་འགྲོ་ཡ་ཡི་གང་ལྟར་དཔེ་ནོར་འཁྲུལ་ཚང་མ་བཟོ་མཁན་ཛེ་ལན་སི་ཀི་རེད་ལབ་དེ་འདྲའི་གང་ལྟར་ཡང་དཔེ་སྐྱོན་བརྗོད་འདྲ་བོ་ཅིག་བྱས། དེ་ཕྱི་ད་ཐེངས་ནང་དུ་ཏིག་ཙམ་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཟེར་ལ་ག་ཟེར་དེ་ད་ལྟ་ཡུཀ་རེན་གྱི་དམག་མི་ངོས་ནས་ནི་ར་ཤི་ཡ་ལ་ཕར་ད་ཅིག་དྲག་རྒོལ་འདི་དམིགས་སུ་ད་དེ་ད་ལྟ་དྲག་རྒོལ་བྱས་སོང་ན་ལ་ནི་ཡུཀ་རེན་དམག་མི་ངོས་ནས་མི་མེད་གནམ་གྲུ་བེད་སྤྱོད་བྱས་ཡ་ག་ད་ལྟ་དྲག་རྒོལ་ཅིག་བྱས་ཡོད། ད་དེ་དྲག་རྒོལ་བྱས་སོང་འབྲེལ་བའི་ཐོག་ནས་ནི་ཡུཀ་རེན་གྱི་མི་མེད་གནམ་གྲུ་ག་ལ་གང་འཚམ་ཅིག་ཡང་ནེ་ཊོ་གི་རྒྱལ་ཁབ་སུ་ན་ནེ་ཊོ་གི་རྒྱལ་ཁབ་སུ་གི་བར་སྣང་ནང་ལ་འཛུལ་གྱི་ཡོད། དེ་འདྲའི་གང་ལྟར་དཔེ་དཀའ་ངལ་ཞིག་དང་རྙོག་དྲ་ཞིག་ད་ལྟའི་ཆ་ལ་ཞེ་པོ་ཅིག་ཡང་ཤུགས་ཆེ་བོ་ཡོང་གི་འདུག་བ། དཔེར་ན་ད་ནེ་ཊོ་རྒྱལ་ཁབ་ལ་ཞུ་ལ་ད་ག་ཟེར་དེ་བལ་ཊིག་གི་རྒྱལ་ཁབ་དང་ལེ་ཐི་ཝི་དང་ལི་ཐུ་ནི་དང་ཨི་སི་ཊོ་ནི་དང་འཛུལ་བའི་དཀའ་ངལ་འཕྲད་ཀྱི་འདུག་དཔེར་ན་བྱས་ན་ཁ་སང་དུ་ལེ་ཐི་ཝི་གི་ སྲིད་བློན་རྩ་དགོངས་ཞུ་དེ་རྩ་དགོངས་ཞུས་སྐད་ད་ཁོ་ཚོ་གི་བར་སྣང་ནང་ལ་ཡུཀ་རེན་གྱི་ད་ཅིག་མི་མེད་གནམ་གྲུ་འཛུལ་ཡ་དང་འབྲེལ་བའི་གང་ལྟར་རྙོག་དྲ་ལ་བརྟེན་བྱས་མོ་རྩ་དགོངས་ཞུ་བྱུང་། ད་དེ་བྱུང་བ་ན་ད་མདང་དགོང་དང་ཡང་བསྐྱར་དེ་འདྲ་གང་ལྟར་བས་དཀའ་ངལ་འཕྲད་ཀྱི་འདུག་ཨ་ནི་དམིགས་སུ་བཀར་གྱི་ད་ཡུཀ་རེན་གྱི་ད་མི་མེད་གནམ་གྲུ་གི་ནི་ད་ལྟའི་ཆར་ད་ལྟའི་རྒྱལ་ཁབ་ད་སྤྱིར་བཏང་ཡུཀ་རེན་ཁོང་ཚོ་ལ་དགོངས་དག་ཞུ་ཡ་ཞིག་རེད། དེ་ཡིན་ན་གང་ལྟར་ཕ་གི་ནང་ད་ལྟའི་ཆར་ཡུཀ་རེན་གྱི་མི་མེད་གནམ་གྲུ་གི་དཀའ་ངལ་འཕྲད་ཀྱི་གནད་འགག་དེ་ག་པར་ཐུག་འདུག་ལབ་ན། ད་དེ་ད་ལན་ད་ཨ་རི་དང་ཨི་རན་ཨི་ཟི་རལ་ཁོ་ཚོ་གསུམ་བར་གྱི་དམག་འཁྲུག་དེ་འགོ་བཙུགས་པ་ནས་བཟུང་བྱས་ནི་ཨ་རི་གི་ངོས་ནས་ད་ར་ཤི་ཡ་ལ་སྣུམ་དང་གེ་སི་ནང་ནས་དཔལ་འབྱོར་ཉོ་སྟངས་ཁ་ཤས་ཕྱིར་ད་ཕྱིར་བསྡུ་ཞུ། ད་དེ་ཕྱིར་བསྡུ་བྱེད་སྐབས་སུ་ནི་ར་ཤི་ཡའི་ངོས་ནས་ད་ཅིག་བལ་ཏིག་གི་མཚོ་འགྲམ་སུ་ལ་ཡོད་རྒྱུ་དེ་རེད། ད་ཅིག་ད་ང་ཚོ་ཅ་ལག་དབོར་སའི་གི་གྲུ་ཁ་ད་བལ་ཏིག་མཁར་ད་དེ་གྲུ་ཁ་དེ་གི་སྣུམ་དང་གེ་སི་དབོར། འོ་དེ་ར་སོང་ན་དེ་ནས་སྣུམ་དང་གེ་སི་དབོར་མ་ཐུབ་བྱས་ཏེ་ཡུཀ་རེན་དམག་མི་ངོས་ནས་དེ་ལ་གཏོར་སྐྱོན་བཏང་འདུག་མི་མེད་གནམ་གྲུ། ད་དེ་གཏོར་སྐྱོན་བཏང་ཁོ་ཚོ་བལ་ཏིག་མཚོ་ལ་བཏང་སྐབས་སུ་ཨ་ནི་བལ་ཏིག་རྒྱལ་ཁབ་མཚམས་མཚམས་ཁོ་ཚོ་བར་སྣང་བརྒལ་ནས་འགྲོ་ཡི་རེད། འོ་དེ་འདྲ་སོང་དེ་སྐབས་སུ་ཡང་ར་ཤི་ཡའི་ངོས་ནས་རྦད་དེ་ད་ང་ཚོ་འཕྲུལ་ཆས་བེད་སྤྱོད་བྱས་བྱས་ཡུཀ་རེན་གྱི་མི་མེད་གནམ་གྲུ་ཚོ་ཁ་ཕྱོགས་གཡོ་བྱས་རྦད་དེ་བལ་ཏིག་རྒྱལ་ཁབ་ནང་ས་ཡ་དེ་འདྲ་གང་ལྟར་ཁོ་ཚོའི་ཐབས་ཤེས་དེ་འདྲ་བྱས་ཟེར། འོ་དེ་འདྲ་གནས་ལ་ཤེས་བྱས་ད་ད་ལྟའི་ཆར་གང་ལྟར་ད་ཡུཀ་རེན་དང་ཡང་བལ་ཏིག་རྒྱལ་ཁབ་ཚོ་ལ་ད་དཀའ་ངལ་ཆེ་བོ་དེ་མ་བསྡད་ན་གང་ལྟར་ཁོ་ཚོ་བར་ལ་དེ་འདྲ་ཡང་བས་ཅིག་ཁ་ལོ་ད་ཅིག་དཀའ་ངལ་ཆུང་ཆུང་ཚོ་ལ་འཕྲད་ཀྱི་ཡོད། དེ་འདྲ་ཡང་གང་ལྟར་བས་ད་གནས་ཚུལ་ཅིག་ཐོན་གྱི་འདུག་འོ་ལགས་སོ། དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་ད་ཅིག་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ནས་དེ་གི་མཉམ་དུ་ཡང་དེ་ད་ང་ཚོ་རྗེས་ལ་གང་ཟེར་ཡང་གནས་ཚུལ་གལ་ཆེ་བ་དང་ནི་ཡང་འགྱུར་བ་དམིགས་བསལ་དེ་འདྲ་ཕལ་ཆེར་ཡོང་མདོག་ཁ་རུ་ས་ག་ཟེར་ཡང་གླེང་ནང་གི་སྒོ་ནས་བརྙན་ཐུང་བཟོ་ཐབས་བྱས་ནས་དེ་སྐབས་ཚང་མ་ཅིག་གཟིགས་རོགས་བྱེད་ལོ། དེ་བཞིན་ད་དེ་མཉམ་མཐའ་མ་དེ་ལ་ངས་བརྙན་ཐུང་མཚམས་མ་བཞག་ངེས་ལ་ནི་ངས་བརྙན་ཐུང་ཉན་ཚང་མ་ལ་ང་རེ་བ་ཅིག་ག་རེ་ཞུ་ལབ་ན། ད་དེ་ད་ལྟ་ངས་བརྙན་ཐུང་ལ་ལྟ་ཡ་ཙམ་མ་ཡིན་པ་ནི་དེ་མཉམ་དུ་ད་ངས་ཡུ་ཊུབ་ནང་ལ་ཚོགས་ཞུགས་བྱས་ཡིན་ནའང་རེད། ཡང་མིན་ན་བརྙན་ཐུང་ཚོ་ཕར་ཚུར་གང་མང་མང་བརྒྱུད་སྐུར་བྱས་ནི་བརྒྱུད་སྐུར་བྱས་ཏེ་བས་དེ་ཡག་ཤོས་ཞུ་ན་གང་མང་མང་བྱེད་རོགས་བྱེད། ག་རེ་ཟེར་ད་དེང་སང་དེ་བརྒྱུད་སྐུར་མ་བྱས་ན་ཡང་ག་རེ་ཟེར་ངས་བརྙན་ཐུང་ལྟ་མཁན་ཁ་ཤས་ལ་ངས་ཡུ་ཊུབ་དེ་རག་གི་ཡོད་ས་མ་རེད། ད་ངས་ཡུ་ཊུབ་ནང་ལ་མིང་དེ་དབྱིན་ཇིའི་ཐོག་ནས་བྲིས་ཡོད། ད་སོང་ཙང་མཚམས་མཚམས་བཙལ་ཐུབ་ཀྱི་ཡོད་ས་མ་རེད། ད་ང་ཚོ་སྒེར་ལ་འབྲེལ་བ་བྱས་བྱས་དེང་སང་བརྙན་ཐུང་བཟོས་མི་ཐུབ་མང་པོ་ལྷག་གི་འདུག་དེ་འདྲ་སོང་ཙང་ཨ་ནི་སྐུ་མཁྱེན་ཚང་མ་ཕར་ཚུར་གང་མང་བརྒྱུད་སྐུར་བྱེད་ཐུབ་ན་ད་དེ་ང་ལ་ཕན་ཅིག་ཐོགས། ང་ཙམ་མ་ཡིན་པ་ངའི་བརྙན་ཐུང་ཉན་ལ་དེ་ཕན་ཐོགས་ས་རེད། འོ་དེ་འདྲ་སོང་ཙང་ཨ་ནི་ཚང་མ་དེ་འདྲ་བྱེད་ཐུབ་པའི་དེ་འདྲ་ངས་རེ་བ་ཅིག་ཞུ་ཡ། དེ་མཉམ་དུ་དེ་དགའ་རྟགས་དང་མཆན་དུ་སྤྲད་ཐུབ་ན་ང་ལ་ཕན་ཅིག་འདུག་འོ་དེ་འདྲ་སོང་ཙང་ཨ་ནི་ཚང་མ་དེ་འདྲ་བྱེད་ཐུབ་པའི་དེ་འདྲ་ངས་རེ་བ་ཞུ་ཡ་དང་མཉམ་དུ་ཨ་ནི་ད་དེ་རིང་འདི་ལ་མཚམས་བཞག་ནས་ཡང་ད་ལྟ་རྗེས་ལ་ང་ཚོ་ག་ལེ་ག་ལེ་མཇལ་ཡོང་། ལགས་སོ། ཨ་ནི་ཡང་ངས་ཡང་ད་ལྟ་ངས་འདི་ལ་མཚམས་བཞག་ཐུགས་རྗེ་གནང་།